ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི། དེ་ར་ཤི་གི་ཡ་ཡ་ཏེ་ཞིག་བརྙན་ཐུང་བཟོ་བསམ་སྟེ་ར། ཨ་ཡ་དེ་བར་དེ་ལ་ཡ་མ་ཁྲེ་ལ་ཅིན་དྲན་པ་བརྗེད་ཤི། ཨང་ད་ནེ་རུ་པེ་ལེ་སི་ལ་སླེབས་ཡོད། ད་ལས་ཀ་ཚར་སོང་། ང་ལས་ཀ་ཞིག་ད་སླེབས་ཡིན་པ། ད་དེ་ནི་ད་ད་ང་རྒན་སླེབས་ཡོད་ར། ང་ད་ད་རྒན་འགྲམ་འགྲོ་ཡིན་པ། ད་ང་ད་ད་ཁ་ལག་ཅིག་ཟ་ཡིན་པ། ཡ་ཞོགས་ཀས་ནི་ཁ་ལག་ཟ་ཡ་རག་མ་སོང་། གས་མ་ཟ་ནས་སླེབས་ཡིན་པ། ད་དེ་ཁ་ལག་ཅིག་ཟ་རྒན་འགྲམ་འགྲོ་ཡ་ཡིན། མེག་ཌོ་ནལ་ཟ་ཡིན་པ། ཞོགས་ཀས་ལབ་རེད། ཁ་ལག་ད་ཉིན་གུང་བྷ་རན་ཆི་དེ་མེག་ཌོ་ནལ་ཆགས་ཡ་རེད། མེག་ཌོ་ནལ་ཟ་འདུག་ཨ་ཆུ། མེག་ཌོ་ནལ། བུ་མོ་བུ་མོ་བུ་མོ། གངས་རིའི་བུ་མོ་སེམས་པ་གང་for me. Hey, ཁྱེད་ནི་most beautiful thing. ངའི་སེམས་ཀྱི་བདེ་བའི་གླིང་། མ་འོངས་པའི་མདུན་ན། We feel alive, alive. Oh, Zema, we feel alive. Oh, Zema, we feel alive. Oh, Zema, we feel so alive. Ooh, take off your jacket. Welcome to my place. ཨ་མ་འདི་ནང་དུ་ངའི་གདོང་པ་ལ་ཡ་ཕྲེ་ཀལ་སི་གྲོ་ཇ་མང་ཞིག་ངེས་པར། ད་མེག་ཌོ་ནལ་ཟ་ཚར་ཡིན་ར། ཨ་མ་མེག་ཌོ་ནལ་དེ་ང་གཅིག་གྲོད་ཁོག་ཧ་ཤ་མ་སོང་། ད་གིན་ནི་ཞུ་ལྟོ་དེ་ཟ་ར་ཡང་ཟ་ག་འགྲོ་ར་ཡང་གྲོད་ཁོག་རྒྱག་དེ་ཡོད་རུ་གྲོགས་སུ་ཤི། ད་ཕ་རྒན་འགྲམ་ལ་འགྲོ་ཡིན་པ། ད་ཕ་རྣམ་རྒྱལ་སྐྱེད་ཚལ་ལ་དེ་འོ་རེད། དེ་ཕ་འགྲོ་རྒན་མཉམ་དུ་དུས་ཚོད་དེ་སྟངས། གཅིག་ན་ལྟད་མོ་ལྟ་ག་འགྲོ་རོ་བསམ་སོང་། རྒན་ལྟད་མོ་ལྟ་ག་ཚུགས་བསམ་ས། ད་ཕ་ལེན་ཏེ་ར། ཡ་བེག་གྲའུན་ཌི་ཡིན་ས་རེད། གཅིག་གདོང་པ་ར་ད་དེ་དེ་སི་ལོ་ཡག་པོ་ལས་ས་ངས་ཀྱི་ཕྲེ་ཀལ་སི་ནོར་ཐོན། ཨོ་ད་ང་ཚོ་ལྟད་མོ་ལྟ་ག་སླེབས་ཡིན་དེ་ལ། ད་ལྟ་སི་ཊི་ཧོལ་ལྟད་མོ་ལྟ་ག་སླེབས་ཡིན་པ། ཨིམ་རན་ཧ་ཤི་མི་དང་ཡ་མི་གོ་ཏ་མ་ལྟད་མོ་གསར་པ་ཞིག་དང་ཧག་ལས་ཅིག་ཡ་ཡ་ཧོ་དེ་ལྟ་ག་སླེབས་ཡིན། ང་ཡིན་དོ་རྒན། Gold class. Ooh. ཨ་ལ། Seat number 4. ཏིང་། ང་ཚོ་དེ་ལ། མ་ཊན་ག་ཚོད་སྐུ་ཞབས་ག་ཚོད། ག་ཚོད་ག་ཚོད་ཁེ་ན་ཌ་ཡོད་རེད། Chicken, pork. Yeah, okay. Let me do it. This is butter chicken. This is naan. Naan. གན་གི་དེ་ག་རེ་ག་སི། ག་སི་མ་ཊན། མ་ཊན་ག་སི། Bon appetit. Bon appetit. ད་རིང་ཤི་མ་ཤི་སྐོར་སི་ར་ཡ་ད་ག་ནང་འགྲོ་དེ་ཡོད། ཆུ་ཚོད་11་ཟིན་འགྲོ་འདུག་ཨ་ནི་ཚང་མ་ལ་ཞོགས་པ་བདེ་ལེགས། ང་ད་ལྟ་ཁ་ལོ་ད་ལྟ་ཡ་ལངས་ཚར་ཟིན་ར་ཡ། ལངས་ཚར་ཟིན་ལ་ལངས་ཚར་གིན་ལ་ཡིན་ར་ཡ། རིལ་སི་ལྟ་འདེད་དེ་འབའ་ཡ་ཡིན་ཟེར་ན། ད་ད་ལྟ་བྷི་རེག་ཕ་སི་ཊི་ཅིག་ཟ་འོ་བསམ་སོང་། ཀོརན་ཕ་ལེག་སི། ལས་སླ་ཤོས་ད་ཀོརན་ཕ་ལེག་སི་ར། ཀོརན་ཕ་ལེག་སི་ཟ་འོ་བསམ་སོང་ར། འོ་མ་སྐྱོ་ཡིན་པ། ད་ད་རིང་རུམ་འགྲོ་ཞིག་གཙང་མ་བཟོས་ཡིན་པ། ག་ལ་ན་ད་ང་འདི་ཟླ་བ་གི་ཟླ་མཇུག་ལ་ད་རུམ་སྟོང་པ་བཟོས་ཡིན་པ། ཅ་ལག་འདི་མང་པོ་ཅ་ལག་འདི་མང་པོ་འདུག་ར། ག་འདི་སྟོང་ག་འདི་གཙང་མ་བཟོ་མི་གོ་ཅི་ཚུལ་མི་འདུག་ར་ཡ། འདི་ངོས་ནས་ཏིས་ཏིས་བཟོས་ཡིན་འདུག་ར་ཡ། ཡང་ཀྱི་མ་ནས་ཉོབ་རྒྱུ་བཟོས་ལ་ཡ། ཅ་ལག་མང་དྲགས་ནས་ཡ་གོ་ད་ནི་ཤི་རུ་ཆི་འདུག་ར། འོ་དེ་ཡིན་ད་ད་རེས་ཡ་ཏིས་ཅིག་ད་གཙང་མ་རུ་བཟོ་ཡ་ཐབས་ཤེས་བཏང་དགོས་འགྲོ་བསམ་སི་ར། ད་བསམ་རྒྱུ་དེ་ཡང་ག་འདི་བྱེད་ཡོད་མེད་ཧ་གོ་མ་སོང་ད། 얘를 한번 맞춰봤습니다. 와. 와. 왜 이러는 거야? 야, 너 이런 거 할 거면 좀 미리 얘기하고 해. 여행 가면 다소 제 시청자분들께 예의를 못 갖출 것 같아서 일단 최대한으로. 아, 지금 다 보여주고? 네, 비행기 타기 직전에 입국 심사 전까지 제가 다소 부끄럽더라도. 네. 아, 근데 이건 진짜 정성이다. 진짜로. 아, 오늘 공항에 기자분들 좀 부를 것 같다, 야. 우리도. 너 진짜. ཨ་ནི་ད་breakfast་ཟ་ཚར་ཡིན་ར་ཡ། ད་བསམ་བློ་བཏང་བསྡད་དུས་ཡེ་ཤེས་གཙང་མ་བཟོས། motivation་འགྲོ་ཅིག་ཚེ་བསྡད་ཡོད་ཡ། ག་འདི་གཙང་མ་བྱེད་དགོས་རེད། གཙང་མ་ག་འདི་བཟོ་དགོས་རེད། ད་གདོང་པ་མ་བཀྲུས་ར་ཡང་ད་གདོང་པ་བཀྲུས་མེད། གདོང་པ་མ་བཀྲུས་ར་ངས་ཤམ་ཐབས་ཡག་པོ་རུ་ཞིག་མཐོང་འདུག་ར། གདོང་པ་བཀྲུས་ཚར་ཡོད་རྗེས་ནས་ཡོ་ཤམ་ཐབས་ང་ཚོ་གང་ཞིག་ཆགས་ཡོད་འདུག་ཡོ། Freckles་དེ་ཚོ་བའི་ཁ་ལོར་ཅིག་དངོས་སུ་འདི་དོན་འཁྱོལ་འགྲོ་འདུག་ར། ད་ལྟ་ད་མཉམ་དུ་lighting་གི་ད་དེ་ཡག་པོ་ད། Freckles་ད་ཤམ་ཐབས་མང་ཞིག་འདུག་ནང་ནི་བྱ་བ་བ་ཅ་ཅི་ཤ། ནང་ནི་བྱ་བ་བ་བ་ད་ནི་ས་ཉི་གི་སེ། ནང་ནི་བྱ་བ་བ་བ། དེང་སང་ངའི་སེམས། ངའི་སེམས་འདི་ས་ཆ་གཅིག་ལ་མི་འདུག་བུ་ངའི་ཤེས་ཤེས། ངའི་ལམ་འདི་རིང་པོ་མི་ཚེ་ཐུང་ཐུང་ཨེ། ང་འགྱོད་པ་མེད། འགྱོད་པ་མེད། ང་ཆགས་པའི་སྤང་བའི་འགྱོད་པ་མེད། ངའི་ཡིད་ཆེས་ཆེ། ཡིད་ཆེས་ཆེ། ངའི་ལྕགས་འདི་ཤ་བའི་ཡིད་ཆེས་ཆེ། གལ་སྲིད་གནམ་འདི་འགྲིག་པའི་སྐབས་ན། ངའི་སེམས། ཨོ་ད། ད་གཙང་མ་རྫུན་མ་རྫུན་མ་རུ་བཟོས་ར་ཁ་ཤ་ཨ་ཀ་ལ་བར་ལྐོག་ར་ནའི་དེ་ཡ། དོ་ལེ་ཡ་ངས་ནི་ཁ་ཤས་སྤེལ་བར་ད་ར་དེ་ནི་ཏེ་སི་ཡ་པེ། ཨ་ནི་ཁ་ལ་བར་ད། ངས་ཤི་རུམ་ད་ཕག་ཚང་ར་ཕག་ཚང་ད་ད་ཡ། ཨ་ནི་ཇོ་རོ་ཏུ་ཨ་འདི། རུམ་ཐོང་ད་ཧ་ལ་ད། ད་ཅ་ལག་ཡ་པེ་དེ་འདི་ད་ཅ་ལག་ཉུང་ཉུང་འདི་ངས་ཅ་ལག་མང་ཆེ་ཡ་པེ་ཚར་ཡ་ཡ། ད་དེ་ཅ་ལག་ད་རྫས་མི་གི་རོལ་ལྷ་རེད་ཡ། ཨོ་ཨ་ནི་དེ། ང་Blinkit་ནས་སྒམ་ཤོག་དེ་ང་ཡིན་པ་སྒམ་ཤོག་སྒམ་ཤོག་ཏིས་ཅིག་ཁ་ལོར། འདི་ཆེ་གཉིས་འདུག་ར་འདི་ཆེ་དེ་ང་ཡིན་པ་ཡ་packing་བྱས་བྱེད་དོ། ད་འདི་ཚོ་པུ་ར་དེ་རེད་ཨ་ཡོ་ཅ་ལག་མཐོང་འདུག་གོ་ནས་ད། ད་རིང་ངོ་དེ་ད་རིང་ཉི་མ་ད་ཡིན་འགྲོ་འགྲོ་ད་རིང་ཉི་མ་ལ་ན་ད། འདི་ངོས་ནས་ཏིས་ཅིག་busy་རོ་ཆ་ས་ཡ་མ་འགྲོ་ནི་ཕེ་ལ་ཡང་ལས་ཀ་ཡིན་དེ་ཐོན་ས་ཡ་ནུ་དེ་གཙང་མ་ལ་བི་ཁ་ལོར་གཙང་མ་གཙང་མ་བཟོ་ཡ་འགྲོ་ཡོད་ཞི་ར་ཞི་ར་འགྲོ་ཁེ་ར་མ་སུ་ར། ད་རིང་ཞོགས་ཀས་ལྟར་གཙང་མ་ཏིས་བཟོས་ད་སང་ཉིན་དེ་ནས་མ་ཅིག་ན་ད་ག་ལེ་ག་ལེ་གཙང་མ་ཏིས་ཅིག་མང་སུ་མང་སུ་བཟོས་ཡིན་པ། མགྱོགས་པོ་ཚར་ན་འགྲིག་ས་རེད་packing་དེ་ཨ་ནི་ཚར་ད་ནང་ལ་འགྲོ་ཡ་རེད་ཡ། ནི་ད་ད་རིང་བརྙན་ཐུང་གི་མཇུག་མ་བསྡུས་གོང་ལ་ནི་ང་གི་ཡ། incident་ལབ་རེད་སྐད་ཆ་ཆུང་ཆུང་ཅིག་ལབ་ར་joke་ལབ་ན་ད་ཁ་ལ་ང་ད་joke་ཚོ་ང་ད་ང་ར་ལ་ཡོད་joke་ཚོ་ཚོར་སི་ཡ་ཡ་ནི། ད་ཁྱེད་རང་ཚོ་ཚོར་གྱི་མེད་ཧ་མ་ས་ཡིན་ན་ངས་ལབ་ར། ང་དེ་ལྡི་ལི་ང་དེ་ལྷོ་ཕྱོགས་ནས་ཡར་སླེབས་ར་ལྡི་ལི་ལ་ཡར་སླེབས་དུས་ཙམ་པ་ལ་ཨ་ནི་ཨ་ཅག་ང་ཡི་roommate་ཨ་ཅག་གིས་ནི་འདི་གྲང་རླུང་ནང་ཤ་ཉོས་ནས་བཞག་འདུག་ད་ར་ཡ་ནི་ཨ་ཅག་འགྲོ་ཨ་ནི་ཤ་ཡོད་རེད་བེད་སྤྱོད་བཏང་འགྲོ་ལབ་ཟེར་ར་ཨ་ནི་ང་ཡི་གྲོགས་མོ་གཞན་པ་འབྱོར་ད་ར་འོ་དེ་ཡར་སླེབས་ཨ་མོའི་ཁ་ལག་བཟོས་ད་ཨ་ང་ཚོ་ཁ་ལག་ཟ་རོ་དེ་ཉི་མ་དེར་ཤ་འོ་དེ་ད་ང་ཡི་ཤ་ཟ་དུས་ཁ་ར་ཤ་ར་ཁ་ར་ཤ་རེད་བསམ་སོང་ར་ཤ་རེད་བསམ་ཟེར་ད་ཨ་རྗེས་སང་ཉིན་དེ་ལ་ང་ཡི་ཁ་ལག་བཟོ་ལེན་པ་ཨ་ནི་གྲང་རླུང་ནང་ཤ་བཏོན་ཤ་དེ་ཆུ་ནང་སྦངས་གང་ཚ་བྱས་འདི་ར་ཨ་དེ་ནས་ཤ་གཏུབ་པ་བྲོས་ན་ཤ་བྱས་གཏུབ་ར། ཤ་དཀར་པོ་རེད་འདུག་ར་ཡ་དཀར་པོ་བྱས་ཨ་ནི། གཏུབ་ར་ཡ། གཏུབ་དུས་ཙམ་པ་ལ་ཡ་ལེ་ལོ་ད་གཏུབ་ཀྱི་འདུག་ད། ལེ་ལོ་གཏུབ་ཀྱི་འདུག་ར་ཨིན་ལ། ཤ་ད་ནི་བྱ་ཤ་ཡོད་འགྲོ་ཨིན་ལ་མ་གྲོགས་མོ་ཤ་མ་ད་བྱ་ཤ་ར་ལེན་པ་ར། འོ་བྱ་ཤ་རེད་བྱ་ཤ་རེད་ལ་ཟེར་གལ་སྲིད་ད་ར་ཤ་ཡིན་ན་ཤ་དམར་པོ་ར་ལ་ཟེར་ར། ཨ་ནི་གཏུབ་ཡིན་ད་ར་ཡ། ཨ་ད་ན་ནི་བྱ་ཤ་ཡོད་འགྲོ་འདུག་ར་ཡ་ཨ་ནི། ང་ད་དང་པོ་བྱུང་ང་ར་ཤ་ཡ་བཟོས་བར་མ་ཡོང་ཡ་བྱ་ཤ་མ་འདུག་ར་ཤ་བཟོས་བར་ཤི་མེད། ཨ་ནི་ང་ད་མི་བྱ་ཤ་ངས་བྱ་ཤ་ཡིན་ཤ་བརྩིས་བྱ་ཤ་བྱས་གཏུབ་བྱས་འདི་ར་ཡ། ཨ་འདི་ནི་བྱ་ཤ་ད་ད་དུང་སྐད་ཆ་ཐེངས་མ་གཉིས་གསུམ་དྲིས་འདི་ར་ང་ཚང་མ་ཕར་ཚུར་confirm་བྱས་འདི་ར་ཨ་བྱ་ཤ་རང་རེད་བྱ་ཤ་རང་རེད་ལ། ཨ་ང་ཡི་ཟེ་ཁ་ལ་ཟེ་ཟེ་ད་བྱ་ཤ་མ་བཟོས་ཡོད་མ་ར་བྱ་ཤ་ད་ཟེ་ད་གཅིག་པ་གཅིག་རྐྱང་ཟེ་འདི་ར་བྱ་ཤ་རོ་གཅིག་པ་གཅིག་རྐྱང་ཟེ། ཨ་མེ་ཆུང་ཆུང་ལ་བཏང་ནས་བཞག་ཡིན་པ་བྱ་ཤ་ལམ་སང་ཚོས་ར་ཡ་མེ་ཆུང་ཆུང་ལ་ཆུ་ཚོད་ཆགས་སུ་བཏང་འདི་ར། ཨ་འདི་ནས་ད་ཡུ་རུང་ཁ་ལ་ཟོས་མ་ར་ཨ་ང་ངས་ལབ་པ་ངའི་རོགས་པ་དེ་ལ་གི་ཐེངས་མ་གཅིག་ལྟ་རོགས་ཞིག་ད་ལན་པ་ཡ། ཅི་གིན་ཚོད་དུ་ཚོད་མི་འདུག་ལྟ་ད་ལན་པ་ང་ཡུ་རུང་ཟོས་མ་ར་དྲན་པ་བརྗེད་ཞིག་ལབ་པ་ཨ་ད་སྟ་མོ་ཨ་ཚོས་ཞིག་ཚོས་ཞིག་ཅི་གིན་ད་ལམ་སང་ཚོས་ར་སོང་ཚོས་ཚོས་ཞིག་ལ་ཨ་ཚོས། ཨ་ང་ཚོ་ཁ་ལ་ཟ་ད། ཁ་ལག་ཟ་དུས་ཙམ་པ་ཡ་ང་ཤ་གཅིག་ཟ་ཡིན་ད་ར། ཤ་སོ་རྒྱ་ར། ཅིག་ཁ་ལོ་འགྱིག་ཟ་རྒྱུ་རོ་ཅིག་ཡ་ཨེ་འདི་རྒྱུས་པ་ཊའིབ་རོ་ཨེ་འགྲོ་ཨེ་འགྲོ་ཅིག་ཚོར་ས་ར། ངས་ཤ་མིག་བལྟས་འདི་ར་ད་ངས་འགྱིར་བསམ་ཁ་ལོ་རེ། ཁ་ལོ་ད་ཤ་ཡ་གཟུགས་པོ་ཅིག་པར་རྒྱུས་པ་ཡིན་འདི་རེད་བསམ་ས་ར། འདི་ཟུར་ལ་ཤ་ཡིན་འདི་ར། ཁ་ས་ཨེ་ཁོ་ཚོ་བྱ་ཤ་འོད་ཞིམ་པོ་ཟེར། འདི་ག་བྱ་ཤ་འོད་ཞིམ་པོ་ཟེར། དངོས་གནས་ལས་མ་ཧོང་འོད་ཞིམ་པོ་ཟེར་ལ་ཟེར། ས་ས་ཞིམ་པོ་ད་ཆགས་འདུག་ད། ཡང་གི་ཤ་གཞན་པ་ཅིག་ཟ་ཡིན་འདི་ར། སོ་རྒྱ་ར། སོ་རྒྱ་ས་ཧ་ཅེམ་འདུག་ཡ། ཅིག་ཤ་སོབ་སོབ་རོ་ཆ་ས་ཧ་ཅེམ་འདུག་འགྱིག་ཟ་རྒྱུ་རོ་ཅིག་ཅོག་སོ་ཅིག་ལི་འདུག་ར། ཝེ་ལ་མ་དེ་གི་བྱ་ཤ་རེད་ལ་མ་ཡིན་འདུག་བྱ་ཤ་ཡིན་ཅིག་ལ་ར། ང་ཚང་མ་ལྟ་ཡ་ག་ཚང་མ་ཟེར་རྗེས་ནས་ཡ་འདི་ཆ་ཡ་བྱ་ཤ་མ་རེད་འདུག་ར་ཤ་ཡིན་ཡ་ར་ཤ་ཚོད་མེད་ས་ར། ཨ་ནི་ར་ཤ་ཡང་ངེད་ལ་ག་རེ་ཀུ་ཀར་རོ་ཅིག་ན་བཙོ་ལེ་ད། ང་ཡི་ད་བྱ་ཤ་རོ་ཅིག་ན་བཙོས་ར་ཡ། ཨ་ནི་འདི་ཆ་ཡ་ཁ་ལོ་རེད། མ་ཚོས་འགྱིག་འགྲོ་ཆ་ཨ་ཅེ་ལ་ས། ད་ང་ར་ཚང་མ་ཐ་ལི་ནང་ལོགས་ལ་ཤ་ཟ་མི་འདུག་ཡ། ཤ་པུ་ར་ཡིན་ཏེ་ཤ་ཤ་ཡ་ཇི་ཡ་ཁ་ལོར། རྗེས་ནི་ཤ་ཚོས་མེད་ད་ཡ་ཚ་མ་ཚོས་ཨ་ནི་འགྱིག་འགྲོ་ཆ་ཨ་ནི་སོ་རྒྱ་མ་ཐོས་ཡ་ཇི་ཡ། གཞན་པ་བྱ་ཤ་ཡིན་ན་ད་སོ་རྒྱ་བ་ད་ལམ་སང་ནང་ལོགས་དཀར་པོ་འགྲོ་ཇི་ཡ་ཡ། ཤ་གཏུབ་དུས་ནི་དམར་པོ་མ་རེད་འདུག་དཀར་པོ་དཀར་རྐྱང་རེད་འདུག་ད་ར་ཡ། བྱ་ཤ་རེད་བསམ་ནས་མེད། འོ་དེ་བྱུང་སོང་། འདི་ངས་ཡར་སླེབས་ནས་ཡ་འཇོག་དོ་ད་ང་ལྟ་ཡ་ག་ཚོ་ཚང་མ་ད་གད་མོ་ཡོད་བྲོས་ཡ་ཅི་ཡ་ཡ། ད་ཁྱེད་ཚོ་འཇོག་སོང་མཐོང་གི་མེད་ཧ་མ་སོང་ར། ཡིན་ན་ད་ཁ་ལར་དེ་སླེབས་ནས་ལའིབ་ན་ཨིན་སི་ཌེན་ཊི་ཨེ་འགྲོ་ཅིག་ཆགས་འགྲོ་ལས་ཅི་འཇོག་འོ་དེ་ཅི་ང་ལྟ་ཡ་ད་འདི་ད་དྲན་པ་བོར་ཅི་ས་མར། ཨ་ནི་སྒྲུང་སྙན་པོ་བྱུང་ན་སྙན་པོ་བྱུང་ས་ལབ་རོགས་གྱིས། ཨ་ནི་སྒྲུང་བཤད་སྟངས་ཡག་པོ་ད་ཤེས་ཀྱི་མེད་ར་ཡ། ཡ་ཡ། ཨ་ནི་འདི་ག་རང་ལ་བརྙན་ཐུང་ཙམ་བཞག་གི་ཡིན། རྗེས་ནས་ང་བཟོས་གོ་ནས་གོ་ནས་བཟོས་ཨ་ནི་བརྙན་ཐུང་མང་པོ་བཟོས་ཐབས་ཤེས་གཏང་གི་ཡིན། ལགས་སོ། ཐུགས་རྗེ་གནང་།